གཟིགས་མཁན་ཚང་མ་ལ་སྔ་དྲོ་བདེ་ལེགས། ཧུན་སུར་རྒྱུད་སྨད་གྲྭ་ཚང་ལ་ཡོད། ཧུན་སུར་རྒྱུད་སྨད་གྲྭ་ཚང་ལ་སླེབས་ཡིན། དེ་རིང་འདི་རྒྱུད་སྨད་གྲྭ་ཚང་གི་ཁོར་ཡུག་ལ་འོ་རེད། དགོན་པ་ཡིན་གཟིགས་རོགས་བྱེད། ཉི་མ་རྒྱལ་བ་རིན་པོ་ཆེ་དེ་ཕེབས་ནས་གསུང་ཆོས་དེ་འདྲ་གནང་བའི་སྐབས་སུ་ལ་ང་རང་དེ་སླེབས་མྱོང་། དེ་རིང་གི་སྒོ་ནས་སླེབས་རག་སོང་། རྒྱུད་རིན་པོ་ཆེ་ནས། ད་དེ་མཚན་ཉིད་ཚོགས་ས་འགྲོ་ད་དེ་འདྲ་ཡིན་ས་རེད། དེ་སྔོན་མ་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་སྐབས་སུ་ལ་དེ་ཧུན་སུར་སླེབས་ཡིན། ཨ་ནི་རྒྱུད་སྨད་གྲྭ་ཚང་གི་ཕལ་ཆེར་འདི་ཚོགས་ཁང་རྙིང་པ་བྱས། ཚོགས་ཁང་གསར་བ་འདི་ཡིན་ས་རེད། རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་སུ་ལ་འདི་ཁོར་ཡུག་ཚང་མ་མི་ཏག་ཏག་ཆགས་ཀྱི་ཡོད་རེད། རྒྱུད་སྨད་གྲྭ་ཚང་གི་ལས་ཁུངས་དང་དེ་འདྲ་འདུག་དཔེ་མཛོད་རེད། དཔེ་མཛོད། མཆོད་རྟེན་གསར་བ་ཞིག་འདུག་ང་རང་ངོ་དེ་མཆོད་རྟེན་གསར་བ་འདྲ་ཞིག་མཐོང་སོང་། ཧུན་སུར་རྫོང་ཁ་མཆོད་རྟེན་གྱི་སྒང་ནས་དེ། ད་ལྟ་རྫོང་ཁ་མཆོད་རྟེན་དགོན་པ་སླེབས་པ་ནང་ལོགས་ལ་མཆོད་མཇལ་ཞུ་བར་འགྲོ་ཡ་ཡིན། མཆོད་མཇལ་ཞུ་ཡས་དང་ནང་རྟེན་མཇལ་ཡས་དང་ཚང་མ་དཔེ་ཡག་པོ་བྱུང་སོང་། འདི་རྒྱབ་ལོགས་ཀྱི་མཆོད་རྟེན་མང་པོ་དེ་རེད། ཧུན་སུར་གྱི་གཞིས་ཆགས་ཀྱི་ཁོར་ཡུག་དེ་གཟིགས་རོགས་བྱེད་དུ་རོ། ཨམ་སྡོང་པོ་དང་དེ་འདྲ་མང་པོ་འདུག་སྤྱིར་བཏང་ཁོར་ཡུག་ལ་རེད། ཧུན་སུར་སྡེ་བ་ལ་ཨམ་སྡོང་པོ་དང་ཀོ་ནར་དེ་གའི་མང་པོ་བཏབ་ཀྱི་ཡོད་རེད། ང་དང་ང་རང་དེ་བུ་ཆུང་ང་སྐོར་ར་འགྲོ་བསྡད་ཡོད། ཨ་ནི་དེ་རིང་དང་པོ་ཉིད་ལ་རྒྱུད་སྨད་གྲྭ་ཚང་འགྲོ་ཡིན་པ། ནང་ལོགས་མཇལ་ཁ་བྱས་འགྲོ་ཡ་བྱས། ད་ལྟ་དེ་རྫོང་ཁ་མཆོད་རྟེན་གྱི་མཇལ་ཁ་དེ་གའི་ཧང་སང་ཡག་པོ་བྱུང་སོང་། རྒྱུད་སྨད་གྲྭ་ཚང་དེ་ད་དགོན་པ་རྙིང་པ་ཞེ་པོ་བརྩི་གི་འདུག་ཨ་ནི་རྒྱུད་སྟོད་ལ་ནི་ར་སྔགས་ཀྱི་སློབ་སྦྱོང་བྱེད་ས་བྱས། སྔོན་མ་ང་ཚོ་ཀོ་ལི་གྷལ་ལ་དང་པོ་དང་པོ་དེ་ལ་ག་ལ་བར་ད་གཞིས་ཆགས་ནང་ལོགས་ལ་སྒྲོལ་ཆོག་ལ་བར་ཞབས་བརྟན་བྱེད་ག་རྒྱུད་སྨད་གྲྭ་ཚང་སྡེ་བ་ནས་སླེབས་ཀྱི་ཡོད་ས་རེད། ག་ལེ་ག་ལེ་མེད་པ་ཆགས་ར་མ་ཤེས། དཔེ་རྩ་ཆེན་པོ། མཆོད་རྟེན་གྱི་རྒྱབ་ལོགས་ནས་ལ་ན་རེད། མདུན་ལ་ན་རེད། ང་རང་ཕྲུ་གུ་དང་ནང་མི་བྱས་ཏེ་རྫོང་ཁ་མཆོད་རྟེན་ལ་འགྲོ་དུས། འདི་དགོན་པ་གི་སྐུ་ཞབས་གཟིགས་རོགས་བྱེད་དུ་ར་དཔེ་ཆེན་གྱི་འདུག་ཨེ་ཤི་ཏེ་ལེ། འདི་རྫོང་ཁ་མཆོད་རྟེན་གྲྭ་ཚང་འོ་འདི་རེད། འདི་ཁ་ཐུག་གཟིགས་ན། རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་ནས་གསུང་ཆོས་མང་པོ་གནང་མྱོང་རེད། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཕེབས་ན་སྦེལ་ཀོབ་བྱས་ཧུན་སུར་སྡེ་བ་ལ་དགོན་པ་བཅས་མང་པོ་ཡོད་རེད། དེ་ཧུན་སུར་གྱི་མཆོད་མཇལ་ཚང་མ་ཚར་སོང་། ད་ད་ལྟ་དེ་རྫོང་ཁ་མཆོད་རྟེན་དགོན་པ་འདུག་དེ་ནས་ཕྱི་ལོགས་ད་ལྟ་དེ་མོ་ཊ་བཞག་ས་འདུག་པར་ཀིང་། དེ་ནས་ཨ་ནི་ཕར་འགྲོ། མའི་སོར་འགྲོ། མའི་སོར་ནས་ཕར་ཀོ་ལི་གྷལ་གཞིས་ཆགས་ལོག་འགྲོ་ཡ་ཡིན། ང་རང་དེ་མོ་ཊ་ཡིན། འདི་ཕ་གི་དེ་རྒྱབ་ལོགས་དེ་རྫོང་ཁ་མཆོད་རྟེན་གྱི་ཀེན་ཊིན་ལ་འཁྲིད་ཤག་ཕ་གི་དེ་ག་འདྲ་ཡིན་ན་ར། གེ་སི་ཊི་ཧའུ་སི་འདྲ་བོ་ཡིན་ན་རེད། འདི་ཞིག་འདུག་མའི་སོར་ཌི་ཀེ་ཐི་ལོན་ལས་ཌི་ཀེ་ཐི་ལོན་སི་པོར་ཊི་ཅ་ལག་ཉོ་ས། ག་རུ་ཌ་མོལ་རེད། ག་རུ་ཌ་མོལ། མོལ་ཆུང་ཆུང་བྱས་སྣ་ཁ་འཛོམས་པོ་བྱས་ཡག་པོ་འདུག་ཕྲུ་གུ་རྩེད་མོ་རྩེ་ས་དང་གཞན་དེ། བེ་ཊི་རི་ག་རི་བཏང་སོང་། PVR འདུག PVR། མུ་ཝི་ལྟ་ན་མུ་ཝི། ག་རུ་ཌ་མོལ་བཏང་དེ་ཤག་ཁུ། སྐོར་ར་གསུམ་ལ་སྒོར་མོ་100ཤག་ཡུ་ནི་ཡན་ལ་ད་དེ་ཨན་ལི་མི་ཊེཌ་ལ་ད་དེ། ག་རུ་ཌ་མོལ། མའི་སོར། དེ་ཡག་པོ་འདུག་མི་སི་ཊར་DIY ལ་ཞིག་འདུག་དེ་ནང་ལ་ང་ཐེངས་མ་དང་པོ་ལེན་པ། དེ་ཡག་པོ་འདུག་དེ་ནང་གི་ཅ་ལག་འགྲོ་རེད་ཤག་ད་ཅ་ལག་ཆུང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 ་ནས་བྱས་ནས་ནང་ཆས་དང་ཚང་མ་རག་ས་རེད། ཨ་ནི་གོང་རི་ཛི་ན་བལ་འདྲ་བོ་ཞིག་འདུག